ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་བདུན་ཕྲག་འདིའི་བོད་གནས་ཞེས་པའི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གནས་ཚུལ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་གདན་ས་ཆེན་པོ་སེ་ར་དགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐོར་དང་། རྒྱ་ནག་དམར་ཤོག་ཚོགས་པ་བཙུགས་པའི་དུས་ཆེན་ཉིན་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་བོད་རང་བཙན་ཡིན་པའི་འབོད་ཚིག་སྒྲོག་པ། རྒྱ་ནག་གཞུང་གིས་དགེ་བསྐོས་ཚེ་བརྟན་རྒྱལ་ལགས་དང་དགེ་འདུན་པ་ཆོས་གྲགས་རྣམ་གཉིས་འཛིན་བཟུང་བྱས་པ། དེ་བཞིན་ལྷ་སར་ཨ་མི་རི་ཀའི་ཡན་ལག་གཞུང་ཚབ་གསར་འཛུགས་གནང་རྒྱུ་སོགས་ཀྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་7པའི་ཚེས་1ནས་བཟུང་ཝེད་ནམ་གྱི་དད་ལྡན་ཆོས་ཞུ་བ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་སྩལ་གནང་གྲུབ་པའི་རྗེས་སུ་ཕྱི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་གྱེས་ཏེ་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་ཆེན་པོ་སེ་ར་དགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་པའི་ས་གནས་སུ་ཡོད་པའི་སེར་བྱེས་གྲྭ་ཚང་དེར་སྤྱི་ཟླ་7པའི་ཚེས་6ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་78ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུ་ཡིན་པ་དང་། འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་དེར་རྒྱ་གར་གྱི་སྔ་དྲོའི་ཕྱག་ཚོད་9པ་ནས་11དང་ཕྱེད་ཀ་བར་དུ་གནང་གཏན་འཁེལ་འདུག་པ་དང་། སྐབས་དེའི་མཛད་རིམ་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་གནས་ཐོག་ཐད་ཀར་རྒྱང་སྲིང་ཞུ་རྒྱུའི་གནས་ཚུལ་ཐོན་བཞག་ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་བ་དང་ཡང་བོད་ཀྱི་ས་ཁུལ་གཞན་དག་འགའ་ཤས་ཀྱི་དགོན་སྡེ་ཁག་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་མི་ཆོག་པའི་དམ་དྲག་དེ་ཕྱིར་བསྡུ་བྱས་ཡོད་ལུགས་ཀྱི་གནས་ཚུལ་ཞིག་ཐོན་ཡོད་ཀྱང་། ཟླ་བ་འདིའི་ཚེས་28ཉིན་བི་བི་སི་གསར་ཁང་གིས་རྒྱ་ནག་གཞུང་གི་ཆོས་དོན་ལྷན་ཁང་གིས་བཤད་པའི་སྐད་ཆ་ཞིག་ལུང་འདྲེན་བྱས་འདུག་པ་དེའི་ནང་། རྒྱ་ནག་གཞུང་ཕྱོགས་ནས་ཏཱ་ལའི་བླ་མར་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་བཏང་མེད་པར་སྔར་བཞིན་རང་འཇགས་སུ་གནས་མུས་ཡིན་པ་བཀོད་ཡོད་པ་རེད། ཡང་སྤྱི་ཟླ་6པའི་ཚེས་29ཉིན་རྒྱ་ནག་ཆོས་དོན་ལྷན་ཁང་གིས་ཧྥ་རན་སི་གསར་ཁང་ལ་མགྱོགས་འཕྲིན་ཞིག་བརྒྱུད་བཏང་པའི་གསལ་བསྒྲགས་དེའི་ནང་། རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་ལུགས་བརྗོད་ཡོད་པ་དང་དུས་མཚུངས། ཏཱ་ལའི་བླ་མས་གལ་ཏེ་རྒྱ་ནག་གཞུང་དང་འབྲེལ་ལམ་ཡག་ཏུ་གཏོང་འདོད་ཡོད་ན། ཏཱ་ལའི་བླ་མས་རྒྱ་ནག་ཁ་བྲལ་གྱི་ལས་དོན་སྤེལ་མཚམས་འཇོག་དགོས་པ་དང་། བོད་ཀྱི་འཕེལ་རྒྱས་འཛུགས་སྐྲུན་ལ་གནོད་པའི་གཏམ་བཤད་བྱ་རྒྱུ་མཚམས་འཇོག་བྱེད་དགོས་ཀྱི་རེད། ཅེས་པེ་ཅིན་ནས་ཧྥ་རན་སི་གསར་ཁང་གིས་རྒྱ་ནག་གཞུང་གི་སྐད་ཆ་ལུང་འདྲེན་བྱས་ནས་སྤེལ་བཞག་ད་ལོའི་སྤྱི་ཟླ་7པའི་ཚེས་1གི་རྒྱ་ནག་གི་དམར་ཤོག་ཚོགས་པ་བཙུགས་ནས་ལོ་92འཁོར་བའི་ཉིན་མོ་དེར། གྲྭ་བློ་བཟང་དགེ་འདུན་ལགས་ཀྱིས་བོད་རང་བཙན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་པ་སོགས་ཀྱི་འབོད་ཚིག་བསྒྲགས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བཟོད་པ་རྒྱ་མཚོ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་གའི་ཆབ་མདོ་ས་ཁུལ་ཚ་བ་དཔལ་ཤུལ་རྫོང་གི་ནང་། དེ་རིང་ཏང་དབུ་བརྙེས་པའི་དུས་ཆེན་རེད་ཟེར་ནས་རྫོང་ནང་དུ་གཞས་སྣ་འཁྲབ་སྟོན་འགོ་འཛུགས་ཡིན་སྐད། བོད་ནང་གི་ཞོགས་པའི་ཆུ་ཚོད་11ཡས་མས་ཙམ་དུ། གྲོང་གསར་དགོན་པའི་གྲྭ་བློ་བཟང་དགེ་འདུན་ཞུ་བ་ཞིག་གིས་བོད་རང་བཙན་གཙང་མ་ཡིན། གོང་ས་མཆོག་བོད་ནང་དུ་གདན་འདྲེན་ཞུ་དགོས་ཡོད་ཟེར་ནས། རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར་ལ་ཁུལ་དེ་ཡི་བོད་ནང་ནས་བོད་མི་ཞིག་གིས་འདི་གར་གསར་འགོད་པ་ལ་ངོ་སྤྲོད་བྱས་དོན། ལ་ཞུ་བྱས་ན་དེ་རིང་ཆུ་ཚོད་11གཡས་གཡོན་དུ་དེ་རིང་གུང་ཁྲན་ཏང་གི་འཁྲུངས་སྐར་གྱི་དུས་ཆེན་དེ་ལ་གཞས་དང་ཞབས་བྲོ་འཁྲབ། དམག་མི་གི་དམག་གཞས་བཏང་དེ་འདྲ་ཡོད་དུས་དེ་ཁོ་རང་གི་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་རང་དབང་རང་བཙན་ཡིན་ལ་དེ་སྐད་དེ་འདྲ་བརྗོད་དེ་གི་ལ། དེ་བཞིན་བོད་མི་དེ་ཡིས་ངོ་སྤྲོད་བྱས་པ་ལྟར་ན། རང་ལོ་20ཡིན་པ་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་ཞི་བའི་ངོ་རྒོལ་སྐད་འབོད་བྱེད་ས་དེ། དཔལ་ཤུལ་རྫོང་གི་ནང་དུ་དུས་ཆེན་ཡི་སྐབས་སུ་གཞས་སྣ་འཁྲབ་སྟོན་བྱེད་ས་དེར། མི་མང་པོ་ཡོད་པའི་དཀྱིལ་ནས། སྐད་འབོད་བྱས་ཏེ་བོད་རང་བཙན་གཙང་མ་ཡིན། གོང་ས་མཆོག་བོད་ནང་དུ་ཕེབས་སྐྱེལ་དགོས་ཡོད་ཟེར་ནས་དུས་ཡུན་སྐར་མ་5ཙམ་གྱི་རིང་དུ། སྐད་འབོད་བྱས་ཡོད་ཚུལ། ཁོང་གིས་མུ་མཐུད་དུ་འགྲེལ་བརྗོད་བྱས་ལས་ལ། དཔལ་ཤུལ་ཚང་གི་ཀོང་ཁྲ་འདི་ཀོང་ཁྲ་སྐད་ཆེན་པོ་དེ་འདྲ་གཞས་དང་ཞབས་བྲོ་འདྲ་བཏང་འདྲ་བྱས་དེ་ནང་ལོགས་རེད། སྐད་འབོད་བྱས་མང་པོ་གིས་ཤེས་ཀྱི་འདུག་དེ་གཞས་དང་ཞབས་བྲོ་གི་སྟབས་བདེ་པོ་གོ་མ་བྱུང་སྟེ་གཙོ་བོ་གོ་ཡ་དེ་ད་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་དེ་བོད་རང་བཙན་ཡིན་དེ་ཟེར་ཡ་དེ་གསལ་པོ་གོ་གི་མེད། དེ་ལྟར་བོད་མི་དེ་ཡིས་འགྲེལ་བརྗོད་བྱས་པ་ལྟར་ན། དཔལ་ཤུལ་རྫོང་ནང་ཞི་བའི་ངོ་རྒོལ་གྱི་སྐད་འབོད་བྱས་ཚར་བའི་རྗེས་སུ། དཔལ་ཤུལ་རྫོང་སྤྱི་བདག་ཤང་གྲོང་གསར་དགོན་པ་ནང་རྫོང་ཉེན་རྟོག་པ་དང་དམག་མི་བཅས་མང་པོ་ཞིག་དགོན་པ་ནང་སླེབས་ཡོད་ཙང་། དགོན་པ་ནང་དུ་དམ་དྲག་དང་དྲག་གནོན་སོགས་ག་འདྲས་བྱེད་བཞིན་ཡོད་མེད། ད་ལྟ་ཡང་ཁ་གསལ་པོ་ཤེས་རྟོགས་ཐུབ་བཞིན་མེད་ལུགས་ཀྱིས་ཁོང་གིས་འགྲེལ་བརྗོད་ཡང་བྱས་བྱུང་། བོད་ཀྱི་མཚོ་སྔོན་རྨ་ལྷོ་ཁུལ་གྱི་ཕྱེ་མ་དགོན་པའི་དགེ་འདུན་པ་ཚེ་བརྟན་རྒྱལ་ལགས་དང་དགེ་འདུན་པ་ཆོས་གྲགས་ལགས་རྣམ་གཉིས་ད་ལོའི་སྤྱི་ཟླ་2པའི་ཚེས་20ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ཕྱི་ཟླ་3པའི་ཚེས་1ཉིན་དགེ་བསྐོས་ཚེ་བརྟན་རྒྱལ་ལགས་ལ་ལོ་2དང་ཟླ་བ་6རིང་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ད་ལྟ་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ནང་བཅུག་ཡོད་པ་མིང་ཕྱིར་འདོན་གནང་མེད་པའི་བོད་ནང་གི་མི་སྣ་ཞིག་གིས་དེ་གར་ངོ་སྤྲོད་གནང་ནས་ཁོང་གིས་གསུང་ཡག་ལ། རྒྱ་ནག་གཞུང་གིས་རེབ་གོང་ཕྱེ་མ་དགོན་པའི་དགེ་བསྐོས་ཚེ་བརྟན་རྒྱལ་ལགས་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་རྒྱུ་མཚན་དེ་ནི། སྤྱི་ལོ་2012ཟླ་བ་11པའི་ཚེས་4ཉིན་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་མཁན་རེབ་གོང་ཕྱེ་མ་བློ་སྦྱོང་སྡེ་པ་ནས་ཡིན་པའི་ རྡོ་རྗེ་ལྷུན་གྲུབ་ལགས་ཀྱིས་རུས་ཐལ་རི་བོ་དགོན་པའི་རྒྱབ་ངོས་ནས་བློ་སྦྱོང་སྡེ་བར་ཡོད་པའི་རང་ཁྱིམ་དུ་གདན་འདྲེན་ཞུས་པའི་ལས་དོན་ནང་མཉམ་ཞུགས་གནང་བར་བརྟེན་ནས། རྨ་ལྷོ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་དེས་དེ་ནི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བ་ཡིན་ལུགས་བཤད་ནས་ནག་ཉེས་བཙུགས་པ་ཞིག་ཡིན་ལུགས་ངོ་སྤྲོད་གནང་བཞག། ཡང་ཨ་མི་རི་ཀས་བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཡན་ལག་ལས་ཁུངས་ཤིག་གསར་འཛུགས་གནང་རྒྱུའི་ལས་དོན་དེ་མཇུག་སྐྱོང་གནང་རྒྱུ་རེད་བཞག། པེ་ཅིང་དུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་བ་གྷེ་རི་ལུག་མཆོག་གིས་ཉེ་ཆར་དུས་ཡུན་ཉི་མ་གསུམ་རིང་བོད་ཀྱི་རྒྱལ་ས་ལྷ་སར་གཟིགས་ཞིབ་ཏུ་ཕེབས་པའི་སྐབས། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཀོན་ཆོན་གྱིས་གཙོས་པའི་འགོ་ཁྲིད་ཁག་ཅིག་དང་། དེ་བཞིན་བོད་པའི་དགེ་འདུན་པ་ཁ་ཤས་དང་མཇལ་འཕྲད་གནང་སྐབས། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་གལ་ཆེ་བའི་སྐོར་ནན་བརྗོད་གནང་ཡོད་ལུགས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསལ་བཤད་གནང་བཞག། ཨ་མི་རི་ཀའི་གཞུང་ཚབ་བོད་དུ་ཕེབས་པའི་རིང་ངེས་པར་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ལུགས་སོགས་བདག་གཅེས་གཅེས་སྲུང་དགོས་པའི་འབོད་སྐུལ་ནན་པོ་གནང་ཡོད་པ་མ་ཟད། རང་ལུས་མེར་སྲེག་བཏང་པའི་གནད་དོན་ཐད་ལ་ཨ་མི་རི་ཀའི་གཞུང་གིས་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་ཁང་གི་མགྲིན་ཚབ་པས་འགྲེལ་བརྗོད་གནང་ཡ་ལ། ཨ་མི་རི་ཀའི་གྲོས་ཚོགས་ནས་བོད་ལ་འཛིན་པའི་སྲིད་བྱུས་ནང་བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་གསར་འཛུགས་གནང་རྒྱུར་ཐག་གཅོད་གནང་ཡོད་པ་དེ་བཞིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཀྱང་ཐབས་ཤེས་གང་ཡོད་གནང་མུས་ཡིན་ན་ཡང་། རྒྱ་ནག་གཞུང་ནས་ད་བར་བསམ་ཤེས་བྱེད་ཀྱི་མེད་ལུགས་ཅེས་གསུང་བཤད་གནང་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ནེ་ཝི་ཕེ་ལེ་མཆོག་གིས་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་ལ་ཐུགས་འཚབ་ཡོད་པ་གསལ་སྟོན་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་དོན་རྐྱེན་དེའི་འབྱུང་རྐྱེན་ལ་རྟོག་ཞིབ་དང་བོད་པའི་དཀའ་ངལ་སེལ་ཐབས་བྱེད་དགོས་པའི་འབོད་སྐུལ་གནང་བཞག། རེས་གཟའ་པ་སངས་ཉིན་བི་བི་སི་གསར་ཁང་གིས་ལྕམ་པེ་ལེ་མཆོག་ལ་བཅར་འདྲི་ཞུས་པའི་སྐབས། བོད་ནང་གི་ད་ལྟའི་ཛ་དྲག་གི་དཀའ་ངལ་སེལ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཕྱོགས་ནས་རྒྱ་ནག་གཞུང་ལ་ནན་སྐུལ་གནང་མི་ཐུབ་པའི་རྒྱུ་མཚན་ཇི་ཡིན་སྐོར་བཀའ་འདྲི་ཞུས་པར། ཁོང་གིས་ལན་འདེབས་གནང་ནས་གསུངས་དོན། བོད་ནང་གི་གནས་སྟངས་ལ་ཆབ་སྲིད་ཀྱི་ཐབས་ཇུས་ཤིག་དགོས་ཀྱི་ཡོད་པ་དང་། གཞིས་ལུས་བོད་མི་ཚོའི་དཀའ་སྡུག་སེལ་ཐབས་སུ་རྒྱ་ནག་གཞུང་གིས་རྒྱུ་མཚན་རྩད་ཞིབ་བྱས་པའི་ཐོག་ནས་དཀའ་ངལ་སེལ་དགོས་ཀྱི་རེད་ཅེས་ལན་འདེབས་གནང་ཡོད་པ་རེད། དེ་བཞིན་ལྕམ་པེ་ལེ་མཆོག་གིས་རྒྱ་ནག་གཞུང་ཕྱོགས་ནས་ཁོང་ལ་རྒྱ་ནག་ཏུ་གཟིགས་སྐོར་ཕེབས་རྒྱུའི་མགྲོན་བརྡ་ཞིག་བཏང་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་སྟེ། བོད་ནང་གི་གནས་ཚུལ་ངོ་མ་གཟིགས་ཞིབ་གནང་བར་ཁོང་བོད་ནང་ངེས་པར་དུ་ཕེབས་རྒྱུ་ཡིན་པའི་སྐོར་གསུངས་བཞག། རྒྱ་ནག་གཞུང་གིས་ལྷ་ས་བར་སྐོར་ཉམས་གསོ་བྱ་རྒྱུའི་ལས་གྲྭ་མཇུག་སྒྲིལ་ཟིན་པའི་སྐོར་བཤད་བཞག། རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་འབྲེལ་གྱི་ཧོན་ཆིའུ་ཧྲི་པའོ་ཟེར་བའི་རྒྱ་ཡིག་གི་དྲ་རྒྱའི་ནང་གནས་ཚུལ་སྤེལ་ཡག་ལ། འདས་པའི་ཟླ་བ་བདུན་རིང་བར་སྐོར་གྱི་འཛུགས་སྐྲུན་རྨང་གཞི་ཡར་རྒྱས་གཏོང་རྒྱུ་དང་། ལོ་རྒྱུས་རང་བཞིན་ལྡན་པའི་ཁང་པ་བདག་གཅེས་ཀྱི་འཛུགས་སྐྲུན་ལས་གྲྭ་མཇུག་སྒྲིལ་ཟིན་ཡོད་པའི་གནས་ཚུལ་བཀོད་ཡོད་པ་རེད། འོན་ཀྱང་། བོད་ཀྱི་བུད་མེད་རྩོམ་པ་པོ་གྲགས་ཅན་འོད་ཟེར་ལགས་ཀྱིས་དྲ་གནས་ཐོག་ལྷ་ས་སྐྱོབ་དགོས་ཞེས་པའི་རྩོམ་ཡིག་ཞིག་སྤེལ་བ་དེར་རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་བྱུང་ཡོད་པ་དང་། བོད་ཀྱི་མཁས་པ་མི་100་ཙམ་ཞིག་གིས་ལྷ་ས་བར་སྐོར་གྱི་ཨར་ལས་འཛུགས་སྐྲུན་གྱི་ལས་གྲྭ་དེས་གནོད་འཚེ་ཇི་ཙམ་ཡོང་མིན་ཐད་ཞིབ་འཇུག་གནང་པའི་སྙན་ཞུ་ཞིག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་མིང་ཐོག་ཏུ་ཕུལ་ཡོད་པ་མ་ཟད། བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་གིས་ལས་གྲྭ་དེས་ལོ་རྒྱུས་རང་བཞིན་ལྡན་པའི་བོད་ཀྱི་གནའ་ཤུལ་ལ་གཏོར་བཤིག་དང་ཆོས་ལུགས་ལ་གནོད་འཚེ་འགྲོ་རྒྱུ་རེད་ཟེར་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། བདུན་ཕྲག་འདིའི་བོད་གནས་ཞེས་པའི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།